བྱུང་དང་བྱུང་ཚད་ང་རང་རྩ་ཆེན་པོ་ཡིན་པ་མ་ཟད་ང་གི་བརྒྱུད་པ་བྱུང་དང་བྱུང་ཚད་ཐམས་ཅད་དཔེ་རྩ་ཆེན་པོ་ཡིན་ཟེར་ནས་བྲམ་ཟེ་ཚོ་གི་ཆོ་རིགས་སྲུང་བ་དེ་བྲམ་ཟེ་གི་རིགས་དེ་འདྲས། ད་སྤྱིར་བཏང་ཁོ་རང་རིགས་ཀྱི་ནང་ནས་བྲམ་ཟེ་གི་རིགས་དེ་རྩ་ཆེ་ཅིག་བརྩི་གི་ཡོད་རེད། རིགས་བཟང་བ་ཞིག་བརྩི་གི་ཡོད་རེད། ད་དེ་ཡིན་དུས་མ་འོངས་པ་ན་ཡང་བྲམ་ཟེ་གི་རིགས་རྒྱུད་ལས་སྐྱེས་ཚད་ཐམས་ཅད་ད་བྲམ་ཟེ་གི་རིགས་གཙང་མ་གི་གྲས་ལས་བརྩི་གི་ཡོད་རེད། དེ་ནང་བཞིན་བྱས་ནས་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ལ་རྩ་ཆེ་བ་ཅིག་མི་བརྩི་ནས། ད་ཅིག་གདུང་རྒྱུད་དེ་ལ་རིགས་རྒྱུད་དེ་ལ་རྩ་ཆེན་པོ་ཅིག་བརྩི་སྡོད་མཁན་ད་དེ་འདྲས་ཡོང་འདུག་གི་རེད། ད་དེ་ཚོ་ཐམས་ཅད་ནི་དེ་བླ་མ་བསྟེན་འོས་པ་ཅན་ཅིག་ཡིན་མ་རེད་གསུངས་པའི་དོན་དག་རེད། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་མེད་ན། ད་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གི་གདུང་རྒྱུད་ལས་བྱོན་རྒྱག་རྒྱུ་ཡིན་ནའང་བྱེད་ཡ་ཅི་གང་མེད་དེ་རེད། བླ་མ་བསྟེན་འོས་པ་ཅན་ཅིག་ཆགས་ཀྱི་ཡོད་མ་རེད། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཡོད་རོགས་བྱས་ན་ནི་ད་ནང་པ་སངས་རྒྱས་པའི་དེ་ནི་ཆོས་ཀྱི་སྐབས་སུ་རིགས་གཙོ་བོ་ཡིན་གསུངས་ཡོད་མ་རེད། རུས་གཙོ་བོ་ཡིན་གསུངས་ཡོད་མ་རེད། དེ་བྱས་འོང་དུས་ད་ཅིག་གདོལ་པ་ཟེར་ཡ་འདྲ་བོ། ད་རིགས་ཀྱི་ནང་ནས་ཐ་མ་འདྲ་བོ་གདོལ་པ་གི་རིགས་ཟེར་ཡ་འདྲ་དང་ཤན་པ་གི་རིགས་ལས་བྱུང་རྒྱག་རྒྱུ་ཅན་ཅིག་ཡིན་ན་ཡང་དེའང་བླ་མ་བཀུར་འོས་འདོད་དགོས་རེད། དེ་ཕྱིར་བླ་མ་བསྟེན་འོས་དང་མི་འོས་དེ་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཕྱུག་དང་མི་ཕྱུག་ད་དེ་ལས་རག་ལས་ཀྱི་ཡོད་རེད་མ་གཏོགས་གདུང་རྒྱུད་རྩ་ཆེ་དང་མི་ཆེ་ཟེར་ཡ་དེ་ལས་རག་ལས་ཀྱི་མེད་གསུངས་པའི་དོན་དག་རེད། ཐོས་བསམ་སྒོམ་པའི་ཡོན་ཏན་ཅུང་ཟད་ཡོད་ཀྱང་དེ་ཉིད་ཕྱི་མ་དོན་དུ་གཉེར་བའི་ཀུན་སློང་རྣམ་དག་གིས་སྒྲུབ་པ་མ་ཡིན་པར་ཟེར་རྒྱུ་རེད། ཡང་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཏོག་ཙམ་ཡོད་དེ་ན་དེའི་ཡོན་ཏན་དེ་ཚེ་ཕྱི་མའི་ཆེད་དུ་ཡོན་ཏན་སྦྱོང་བྱ་རྒྱུ་མ་ཡིན་པ་གི་ད་ཚེ་འདི་ལ་སྐད་གྲགས་ཆོད་ཚེ་རྒྱུ་རྫས་ལོངས་སྤྱོད་ཀྱི་རྙེད་པ་ཐོབ་ཚེ་ད་དེ་འདྲའི་གི་ཆེད་དུ་དོན་དུ་གཉེར་བྱ་རྒྱུ་གི་ཀུན་སློང་མ་དག་པ། ཀུན་སློང་མ་དག་པའི་སྒོ་ནས་ཐོས་བསམ་སྒོམ་གསུམ་བྱེད་བྱ་རྒྱུ་ཅན་ཅིག་ཡིན་ན་དེའི་ཐོས་བསམ་སྒོམ་གསུམ་ཡོད་ན་ཡང་དེ་བླ་མ་བསྟེན་འོས་ཀྱི་མེད་གསུངས་རྒྱུ་རེད། ད་ཀུན་སློང་མ་དག་པའི་སྒོ་ནས་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཅུང་ཟད་ཡོད་ན་ཡང་ད་དེ་བླ་མ་བསྟེན་འོས་ཀྱི་མེད་གསུངས་པའི་དོན་དག་རེད། རང་ཉིད་གང་དུ་བསྟི་བའི་བླ་མའི་གདན་ས་སོགས་ཉམས་ཀྱིས་དོགས་པས་ཚེ་འདིའི་ཆེད་དུ་བྱེད་པ་རྣམས་ནི་ཤིང་གི་རང་འཐག་ལྟ་བུ་སྟེ་ལྟ་བུ་ཞེས་བྱ་སྟེ་གསུངས་རྒྱུ་རེད། ད་རང་ཉིད་གང་དུ་བསྟི་བའི་ད་སོ་སོ་སྡོད་ས་དེ་ད་ངའི་བླ་མའི་གདན་ས་ཡིན། འདིའི་གདན་ས་འདི་ད་ཉམས་ན་འགྲིག་གི་མི་འདུག་བསམ་ནས་ད་ཉམས་ཀྱིས་དོགས་པས་ཚེ་འདིའི་ཆེད་དུ་བྱེད་བྱ་རྒྱུ་གསུངས་རྒྱུ་རེད། ད་གཙོ་བོ་གདན་ས་དེ་ཉམས་ཀྱིས་དོགས་ནས་བྱེད་བྱ་རྒྱུ་དེ་འདྲ་ཡང་ད་ཚེ་འདིའི་ཆེད་དུ་བྱེད་བྱ་རྒྱུ་ཅན་ཅིག་རེད་འདོད་དགོས་རེད། ཚེ་འདིའི་ཆེད་དུ་བྱེད་བྱ་རྒྱུ་རེད་འདོད་དགོས་རེད། དེ་ཡིན་དུས་ད་དེ་ཚོ་ཐམས་ཅད་བླ་མར་བསྟེན་འོས་ཀྱི་མེད་གསུངས་པའི་དོན་དག་རེད། ད་ཚེ་འདི་སྣང་གི་ཞེན་པ་འདྲ་བོ་བྱས་ནས་དཔེར་ན་སོ་སོ་གི་གདན་ས་ཟེར་ཡ་འདྲ་བོ་འདྲ་དང་ད་དེ་ཚོ་ཐམས་ཅད་རྩ་ཆེན་པོ་ཅིག་བྱས་དེའི་དོན་དག་ལ་བྱ་བ་མང་པོ་ཅིག་བརྩོན། དེ་ནི་བརྩོན་བྱ་རྒྱུ་ཡིན་ན་ཡང་ད་ཚེ་འདི་སྣང་གི་བྱ་བའི་གཡེང་བ་ཅན་ཅིག་རེད་འགྲོ་དགོས་ས་རེད། དེ་ཡིན་དུས་ད་དེ་ཚོ་ཡང་དེ་ནི་བླ་མ་ལ་བསྟེན་མི་རུང་གསུངས་ཡ་རེད། དཔེར་ན་ཤིང་གི་རང་འཐག་དེ་གིས་དེ་ནི་ད་ལྟ་ནས་ལ་སོགས་པ་ད་རྩམ་པ་བཟོ་དགོས་ན་བཟོ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་བོ་ཅན་ཅིག་ཡིན་དུས་དེ་འདྲའི་གི་གང་ཟག་དེ་གི་སློབ་མ་ད་རྗེས་སུ་འཛིན་རྒྱུ་སློབ་མ་གི་རྒྱུད་འདུལ་དགོས་ན་འདུལ་ཐུབ་ཀྱི་མ་རེད་གསུངས་པའི་དོན་དག་རེད། སློབ་མའི་རྒྱུད་འདུལ་མི་ནུས་གསུངས་འདུག། རང་རྒྱུད་སོ་སྐྱེ་ཕལ་པ་རྣམས་དང་ཆེས་མཐུན་པའི་ཡོན་ཏན་ཅུང་ཟད་མེད་ཀྱང་གཞན་བླུན་པོས་དད་པ་བྱས་པས་མ་བརྟགས་པར་གོ་ས་མཐོན་པོར་གྱུར་ཅིང་གསུངས་རྒྱུ་རེད། ད་དེ་འདྲ་ཡོང་འདུག་གི་ར། སོ་སོ་རང་གི་རྒྱུད་ལ་ནི་སོ་སྐྱེ་གང་ཟག་ཕལ་པ་དང་ཁྱད་པར་རྩ་ནས་མེད་འདུག་གི་རེད། གང་ཟག་ཕལ་པ་གིས་ད་སྤྱོད་པ་གང་བྱེད་བྱེད་དུ་བྱེད་འདུག་གི་རེད། དེ་ཡིན་དུས་སྐྱོན་གྱི་ཆ་ནས་གཅིག་པ་རེད་འདུག་གི་རེད། ཡོན་ཏན་གྱི་ཆ་ནས་ནི་ཅུང་ཟད་ཀྱང་ལྷག་གི་ཡོད་མ་རེད། དེ་མེད་དེ་ན་གཞན་བླུན་པོ་ཚོ་གིས་ད་བླུན་པོ་ཟེར་རྒྱུ་དེ་དེ་ནི་གཙོ་བོ་ག་ཟེར་མིང་ཆེན་པོ་འདྲ་བོ་འདྲ་དང་ད་དེ་འདྲའི་འདྲ་བོ་ཅིག་ཡོང་འོང་དུས་དེ་རང་བཞིན་གྱི་བླུན་པོ་ཚོ་གིས་དད་པ་བྱེད་རྒྱག་གི་ཡོད་རེད། དེའི་དད་པ་བྱེད་རྒྱུ་དེའང་བརྟག་དཔྱད་མེད་པའི་སྒོ་ནས་དད་པ་བྱེད་ཀྱི་ཡོད་གསུངས་རེད། གཞན་བླུན་པོས་དད་པ་བྱས་པས་མ་བརྟགས་པར་ཟེར། ད་བླུན་པོས་དད་པ་བྱེད་འོང་དུས་རང་བཞིན་གྱི་ཅིག་གོ་ས་མཐོན་པོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། མ་བརྟགས་པར་གོ་ས་མཐོན་པོར་གྱུར་ཅིང་ཟེར་རྒྱུ་རེད། ད་ཅི་ཡོན་ཏན་གྱི་སྒོ་ནས་གོ་ས་མཐོན་པོ་ཆགས་ཀྱི་ཡོད་མ་རེད་དེ། བླུན་པོ་ཚོ་གིས་མ་བརྟགས་པའི་སྒོ་ནས་གོ་ས་མཐོན་པོ་ཅིག་ཆགས་འགྲོ་གི་ཡོད་རེད། ད་གོ་ས་མཐོན་པོ་དེ་ཆགས་འོང་དུས་རྙེད་པ་དང་བཀུར་སྟི་ཡིན་ན་ཡང་གང་ཡིན་ན་ཡང་ད་མང་པོ་ཅིག་རག་བསྡད་ཀྱི་ཡོད་རེད། རྙེད་པ་ཡང་མང་པོ་ཐོབ་ཀྱི་ཡོད་རེད། བཀུར་སྟི་ཡང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རྙེད་པ་དང་བཀུར་སྟི་མང་པོ་ཅིག་ཡོང་དུས་རང་གི་རྒྱུད་དེ་འདྲའི་ང་རྒྱལ་གྱི་ཡང་ཁེངས་ནས། ད་ངོ་མ་ང་མ་འདྲ་བ་ཅན་གྱི་ཅིག་སྤངས་རྟོགས་ཀྱི་ཡོན་ཏན་མཐོན་པོ་འདྲ་ཅན་གྱི་རེད་ཡོད་ས་རེད་བསམ་བསམ་གི། དེ་ནི་ང་རྒྱལ་ཆེན་པོ་ཅིག་སྐྱེ་འོང་གི་རེད་གསུངས་ནས། ང་རྒྱལ་གྱིས་ཁེངས་ཤིང་། དམ་པའི་ཡོན་ཏན་ཡང་མི་མཐོང་བ་ཟེར། ད་གང་ཟག་གཞན་གྱི་ཡོན་ཏན་ཐམས་ཅད་ད་མཐོང་ཐུབ་ཀྱི་ཡོད་མ་རེད། རང་གི་རྒྱུད་དེ་ང་རྒྱལ་གྱིས་ཡར་སྦོས་འོང་དུས་ད་ཁྲོན་པ་གི་སྦལ་པ་ནང་བཞིན་ཆགས་འགྲོ་གི་ཡོད་གསུངས་རྒྱུ་རེད། ད་དེ་རང་བཞིན་གྱིས་ཡོང་འདུག་གི་ར། དཔེར་ན་རྙེད་པ་ཡང་མེད་མཁན་བཀུར་སྟི་ཡང་མེད་མཁན་གྱི་གང་ཟག་དེ་ལ་ད་ང་རྒྱལ་ཡང་ཆེན་པོ་ཅིག་ཡོད་མ་རེད། ང་རྒྱལ་ཡང་ཆེན་པོ་ཅིག་མེད་དུས་དེ་ནི་གང་ཟག་གཞན་གྱི་ཡོན་ཏན་གྱི་ཆ་དེ་ཚོ་ཡང་དེ་ནི་མཐོང་ཐུབ་མཁན། སུ་ལ་ཡིན་ན་ཡང་གུས་བཀུར་བྱེད་མཁན་གྱི་ཡོང་འགྲོ་གི་འདུག་ད་རྙེད་པ་ཡང་ཆེན་པོ་ཡོད་མཁན། ཅིག་བཀུར་སྟི་ཡང་ཆེན་པོ་ཡོད་མཁན། ད་སྤངས་རྟོགས་ཀྱི་ཡོན་ཏན་ནི་གང་ཡང་མེད་མཁན་ཅིག་ཡིན་དུས་དེ་ལམ་སང་ང་རྒྱལ་ཆེན་པོ་ཅིག་སྐྱེ་འགྲོ་གི་འདུག་ང་རྒྱལ་ཆེན་པོ་ཅིག་སྐྱེ་འོང་དུས་ད་རང་གི་ང་རྒྱལ་གྱི་སྟབས་ཀྱི་སྒོ་ནས་གཞན་གང་ཟག་གི་རྣམས་ཀྱི་ཡོན་ཏན་ཡོད་བཞག་རྒྱུ་དེའོ་དེ་ནི་མཐོང་མི་ཐུབ་མཁན་ཅིག་ཆགས་འགྲོ་གི་ཡོད་གསུངས་རྒྱུ་རེད། དེ་འདི་ད་དེའི་གང་ཟག་དེ་ནི་ད་ཁྲོན་པའི་སྦལ་པ་ལྟ་བུ་རེད་གསུངས་རྒྱུ་རེད། སྔོན་ཁྲོན་པ་ཞིག་ན་སྦལ་པ་རྒན་པོ་ཞིག་རྟག་པར་སྡོད་པའི་དྲུང་དུ་རྒྱ་མཚོ་ཆེན་པོ་ནས་སྦལ་པ་ཞིག་འོང་བ་ལ། ཁྲོན་པའི་སྦལ་པ་དེས་ཁྱོད་ག་ནས་འོང་ཞེས། ང་རྒྱ་མཚོ་ཆེན་པོ་ནས་འོང་ཟེར། ཁྱེད་ཀྱི་རྒྱ་མཚོ་དེ་ཇི་ཙམ་ཡོད་དྲིས་པས་རྒྱ་མཚོ་དེ་ཤིན་ཏུ་ཆེ་ཟེར། འོ་ན་ང་ཡི་ཁྲོན་པ་འདི་གི་བཞི་ཆ་ཙམ་ཡོད་དམ་ཟེར། མི་ཚད་དོ་ཟེར། འོ་ན་ཕྱེད་ཙམ་མམ་ཟེར། མི་ཚད་ཟེར་ཡ། འོ་ན་ཁྲོན་པ་འདི་ཙམ་ཡོད་དམ་ཟེར། མི་ཚད་ཟེར་བས་ཟེར་ཡ། དེ་འདྲ་ཡོད་ཐབས་མེད་པས་དེར་ལྟ་དགོས་ཟེར་ནས་གཉིས་ཀ་འགྲོགས་ཏེ་ཕྱིན་པས་རྒྱ་མཚོ་མཐོང་བ་ན་ཁྲོན་པའི་སྦལ་པ་དེ་བརྒྱལ་ནས་མགོ་གས་ཏེ་དེ་ནི་ཤི་སྐད་གསུངས་རྒྱུ་རེད། ད་དེ་ག་དུས་ཡིན་ན་ཡང་ཁོ་རང་གི་ད་ཐ་ན་ཁྲོན་པ་ཆུང་ཆུང་དེ་དེ་ནི་ཆེན་པོ་ཡིན་བསམ་འགྲོ་དུས། དེ་ནི་ད་ལྟ་ད་གཞན་ལ་ད་འདི་འདྲ་བའི་དེ་ནི་ཁྲོན་པ་ཆེན་པོ་ཡོད་སྣང་དེ་རྩ་ནས་མི་འཆར། ཡོད་སྣང་མི་འཆར་ནས་གློ་བུར་དུ་དེ་འདྲ་བོ་ཞིག་མཐོང་འོང་དུས་ལམ་སང་དེ་ནི་དེའི་སྒོ་ནས་ཡང་དེ་ནི་བརྒྱལ་ཞིང་མགོ་གས་འགྲོ་རྒྱུ་འདྲ་བོ་ཡོང་འདུག་གི་རེད། ད་དེ་དང་གཅིག་པ་ཡིན་འདུག་གི་ས་རེད། དཔེར་ན། སོ་སོ་གི་རྒྱུད་ལ་ཡོན་ཏན་འདྲ་བོ་ཅུང་ཟད་ཡོད་འོང་དུས་དེ་ཁོ་ན་ལ་ད་ཡོན་ཏན་ཆེན་པོ་ཅན་གྱི་རློམ་རྒྱག་དུས། ད་མི་སུ་དང་འདྲ་བོ་ཅན་གྱི་ན་ང་གི་ཡོན་ཏན་འདི་ལས་འོ་ཙམ་གྱི་དམན་ཙམ་ཡིན་གྱི་རེད་མ་གཏོགས་ང་འདྲ་བོ་ལ་ཡོང་སྲིད་ཀྱི་མ་རེད་བསམ་པའི་གི་དེ་བསམ་བློ་དེ་འཆང་འོང་དུས་ད་ངོ་མ་ཅིག་གཞན་གྱི་ཡོན་ཏན་དེ་ཇི་ལྟ་བ་བཞིན་དུ་མཐོང་འོང་དུས་དེ་དེའི་སྟབས་ཀྱི་སྒོ་ནས་རང་ཉིད་ད་བརྒྱལ་འགྲོ་རྒྱུ་འདྲ་པོ་ད་དེ་འདྲའི་ཡང་མི་ཡོང་པའི་ངེས་པ་ཅིག་ཡོད་གི་ཡོད་ས་མ་རེད། དེ་བྱས་དུས་ད་གཙོ་བོ་ཡོན་ཏན་ཕྲན་བུ་ཙམ་ལ་ཆེན་པོ་རློམ་འདུག་པ་དེ་ནི་ཁྲོན་པའི་སྦལ་པ་ནང་བཞིན་པ་ཅན་གྱི་རེད་གསུངས་པའི་དོན་དག་རེད། དེ་ནི་མཁས་པའི་བླ་མ་བསྟེན་ཞིང་མདོ་རྒྱུད་ཀྱི་སྦྱོང་བརྩོན་མེད་པས་ཐོས་པ་ཉུང་བ། མཁས་པའི་བླ་མ་བསྟེན་ནས་མདོ་རྒྱུད་ལ་སྦྱོང་བརྩོན་བྱེད་དགོས་པ་ལ་དེ་འདྲའི་སྦྱོང་བརྩོན་བྱེད་མེད་དུས་ཐོས་པ་ཡང་ཉུང་ཉུང་རེད་འདི་རེད། རྒྱུད་ཉོན་མོངས་རགས་ཤིང་དྲན་པ་དང་ཤེས་བཞིན་མེད། རང་གི་རྒྱུད་ལ་ཉོན་མོངས་ནི་ཤུགས་ཆེ། དྲན་ཤེས་དང་བག་ཡོད་ཟེར་ན་འདྲ། དྲན་པ་དང་ཤེས་བཞིན་དེ་མེད་འོང་དུས་སྡོམ་པ་དང་དམ་ཚིག་ཐམས་ཅད་ནི་འཆལ། སྡོམ་པ་དང་དམ་ཚིག་ནི་ཉམས་འགྲོ་གི་ཡོད་རེད། དེ་ནི་རྒྱུད་ཚོད་སོ་སྐྱེ་ལས་དམའ་ཡང་། ད་རྒྱུད་ཚོད་ནི་སོ་སྐྱེ་ལས་དང་གཅིག་པ་རེད་འདུག་སོ་སོའི་སྐྱེ་བོ་ཐ་མལ་པ་དང་ཁྱད་མེད་པ་ཡིན་ན་ཡང་ད་རུང་གྲུབ་པ་ཐོབ་པའི་མཛད་སྤྱོད་དེ་འདྲ་བྱེད་དགོས་རེད་གསུངས་ནས་གྲུབ་པའི་མཛད་སྤྱོད་ལྟར་བྱེད་པས། ཀུན་སྤྱོད་ནི་གནམ་དུ་གཤེགས་པ་ཟེར་ཀྱང་གནམ་དུ་གཤེགས་ཟེར་ནི་ད་མཐོན་པོ་ལ་སྐད་ཆ་རེད་འདུག་གནམ་དུ་གཤེགས་པ། ཁོང་ཁྲོ་དང་ཟུར་ཟ་སྐྱེ་བས་བྱམས་པ་དང་སྙིང་རྗེ་གི་དཔྱང་ཐག་ཆད་པ་ཟེར། ག་དུས་ཡིན་ན་ཡང་ཁོང་ཁྲོ་ཟ་ཆོག་ཆོག་མི་གང་ཟག་གཞན་ཡོན་ཏན་ཡོད་མཁན་ལ་ཟུར་ཟ་རང་བྱེད་བསྡད་མཁན། ད་དེའི་རྒྱུད་ལ་ནི་དེ་ནི་བྱམས་པ་ཟེར་ཡ་འདྲ་དང་སྙིང་རྗེ་ཟེར་ཡ་དེ་ཡོད་མ་རེད་གསུངས་རེད། དེ་ཡིན་དུས་བྱམས་པ་དང་སྙིང་རྗེ་གི་དཔྱང་ཐག་དེ་བོ་ཆད་ཚར་རེད་གསུངས་རེད། དེ་ལྟ་བུ་ནི་སྨྱོན་པའི་ལམ་མཁན་ལྟ་བུའི་བཤེས་གཉེན་ཟེར་གི་རེད་ཟེར། ད་སྨྱོན་པ་གི་ལམ་ཁྲིད་མཁན་གྱི་བཤེས་གཉེན་ཆགས་འདུག་ཡོད་རེད་གསུངས་ཡོད་རེད། བཤེས་གཉེན་ཞེས་བྱ་སྟེ་ལམ་ལོག་པར་ཁྲིད། ཁྱད་པར་རང་ལས་ལྷག་པའི་ཡོན་ཏན་ཅུང་ཟད་ཀྱང་མེད་ཅིང་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་བྲལ་བའི་བླ་མ་ནི་ལོང་བའི་ལམ་མཁན་ཟེར་གི་རེད་གསུངས་ཡོད་རེད། ད་སོ་སོ་ལས་ལྷག་པའི་ཡོན་ཏན་ནི་ཅི་གང་མེད་བསྡད་རྒྱུ། བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ནི་རྩ་ནས་མེད་བསྡད་མཁན། ད་དེ་འདྲ་བ་དེ་ལ་ནི་ལོང་བའི་ལམ་མཁན་ཟེར་གི་ལ། ལོང་བའི་ལམ་མཁན་ཟེར། དེ་ནས་སྤང་བླང་གི་མིག་ཕྱེ་མི་ཤེས་པས་ད་ལོང་བའི་ལམ་མཁན་ལོག་གི་ཡོད་མ་རེད་ཟེར་རྒྱུ་རེད། ཁོ་རང་ལོང་བ་རེད་འདོད་རེད། དེ་འདི་ལོང་བའི་ལམ་མཁན་ལོག་གི་མ་རེད་ཟེར་བའི་དོན་དག་རེད། སྤང་བླང་གི་མིག་ཕྱེ་མི་ཤེས་པ་ཡིན་ཏེ། ད་དེ་གི་ཡང་དོན་དག་གསུངས་ཚར་ནས་འདི་ནས་མར་ལུང་དེ་དྲངས་རྒྱུ་རེད། བྲམ་ཟེ་བཞིན་དུ་ཆོ་རིགས་བསྲུང་བའམ་ཟེར། ད་བྲམ་ཟེ་ཚོ་གིས་ཁོ་རང་གི་རིགས་དེ་རྩ་ཆེན་པོ་བརྩི། ག་དུས་ཡིན་ནའང་རིགས་རྒྱུད་དེ་མ་ཉམས་པ་བྱེད་དགོས་རེད། དེ་ནས་བསྟི་གནས་ཟེར་རེད། གདན་ས་རེད། གདན་ས་ཉམས་པར་དོགས་པའི་གི་དེ་ནས་རྫིང་བུ་རུ། ཐོས་བསམ་འབྲས་བུའི་གནས་མིན་ཟེར། ད་ཐོས་བསམ་གྱི་འབྲས་བུ་ཡོད་མ་རེད་གསུངས་རྒྱུ་རེད། ཐོས་བསམ་འབྲས་བུ་གི་གནས་མིན་གྱི་ཁྲུས་ལ་ཞུགས། ཤིང་གི་རང་འཐག་ལྟ་བུའི་ལམ་སྟོན་དང་། སོ་སོའི་སྐྱེ་བོ་གི་རང་བཞིན་དང་མ་འགལ། མ་འགལ་ཡོང་དུས་ད་སོ་སྐྱེ་གི་རང་བཞིན་དེའི་ངང་ལ་གནས་སྡོད་མཁན་རེད། སོ་སྐྱེ་གི་རང་བཞིན་དེ་འདྲ་དང་ག་དུས་ཡང་འགལ་ཐུབ་ཀྱི་མི་འདུག་ཟེར་རྒྱུ་རེད། རང་བཞིན་མ་འགལ་ཡང་། བླུན་པོ་དད་པས་བབ་ཅོལ་གནས་ལ་བཞག་ཟེར། ད་བླུན་པོ་གི་དད་པ་བྱེད་འོང་དུས་བབ་ཅོལ་གྱི་གནས། ད་སོ་སོ་རང་ཉིད་གོ་གནས་མཐོན་པོ་འདྲ་དང་རྙེད་པ་མང་པོ་གི་གནས་ལ་བཞག་གི་ཡོད་རེད་གསུངས་རེད། རྙེད་དང་བཀུར་སྟིས་མཆོད་པས་ཁེངས་གྱུར་ཟེར། དེ་འདྲ་བའི་རྙེད་པ་དང་བཀུར་སྟི་གིས་དེ་ནས་མཆོད་འོང་དུས་རང་རྒྱུད་ཡང་ཁེངས་ནས་ཁྲོན་པའི་ལག་འགྲོ་ཟེར་རེད། ད་སྦལ་པ་རེད་འདུག་ལྟ་བུའི་དེ་ནས་བཤེས་གཉེན་དང་ཟེར་རྒྱུ་རེད། ཐོས་པ་ཉུང་ཞིང་སྡོམ་དང་དམ་ཚིག་འཆལ། ད་ཐོས་པ་ཡང་མ་བྱས། སྡོམ་པ་དང་དམ་ཚིག་ཡང་འགལ་སྡོད་རྒྱུ། རྒྱུད་ཚོད་ཡང་དམའ་ལ་ཟེར་རྒྱུ་རེད། ཉམས་ལེན་གྱི་རྒྱུད་ཚོད་ཡང་དམའ་ལ། ཀུན་སྤྱོད་ཡང་གྲུབ་ཐོབ་ཀྱི་སྤྱོད་པ་བཤད་བསྡད་མཁན། ས་ལར་བཤད་མཁན། བྱམས་པ་དང་སྙིང་རྗེ་གི་དཔྱང་ཐག་ཡང་ཆད་པ་ཡིས། དེ་ནི་སྨྱོན་པའི་ལམ་མཁན་རྣམས་ཟེར། སྨྱོན་པ་གི་ལམ་མཁན་རེད་ཟེར་རྒྱུ་རེད། རྣམས་ལ། དེ་འདྲ་པོ་ཅིག་བསྟེན་ཤོར་ན་དེ་སྡིག་པ་རེ་ཡར་འཕེལ་རྫས་བཟོ་གི་རེད་གསུངས་རྒྱུ་རེད། ཁྱད་པར་རང་ལས་ཡོན་ཏན་ལྷག་བཅས་མིན། བྱང་ཆུབ་སེམས་འདྲར་གྲགས་པའི་མཐུ་བསྟེན་ན། ལོང་བའི་དེད་དཔོན་མ་ནོར་ཆེན་པོ་སྟེ། ཟོལ་སྒྲོག་མུན་པའི་སྨག་ཏུ་འཁྱམས་པར་འགྱུར་གསུངས་རྒྱུ་རེད། ད་ཁྱད་པར་དུ་ཡང་རང་ལས་ཡོན་ཏན་ལྷག་བཅས་མ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དང་མ་བྲལ་བ་ཅན་ཅིག་དགོས་ཀྱི་རེད། ད་ཡོན་ཏན་ནི་ལྷག་པོ་གང་ཡང་མེད་མཁན། བྱང་ཆུབ་ཀྱི་སེམས་ཡང་མེད་མཁན་ཅིག་རེད། བྱང་ཆུབ་ཀྱི་སེམས་ཡང་བྲལ་རྒྱག་རྒྱུ། ད་གྲགས་པའི་མཐུས་ཟེར། ད་སྐད་གྲགས་ཆེན་པོ་ཅིག་ཡོད་རྒྱུ་དེའི་རྒྱུ་མཚན་དུ་བྱས་ནས་བསྟེན་ན་ཟེར་རྒྱུ་རེད། ལོང་བའི་དེད་དཔོན། ནོར་བ་ཆེན་པོ་དེ། ད་ལོང་བའི་དེད་དཔོན་ཡང་བླ་མ་དེ་ནོར་བསྡད་པ་རེད་གསུངས་ནས། ནོར་བ་ཆེན་པོ་དེ། དེ་འདྲ་བའི་ཟོལ་སྒྲོག་ཟེར། ད་ཟོག་པོ་གི་བླ་མ་རེད། འདིར་ཟོག་པོ་གི་བླ་མ་མཉམ་དུ་འགྲོགས་ན་ད་མུན་པའི་སྨག་ཏུ་དེ་ནི་འཁྱམས་རྫས་བཟོ་འགྲོ་གི་ཡོད་གསུངས་རྒྱུ་རེད། ཞེས་གསུངས། ད་དེ་དེ་ཡ་ཡི་གི་དང་པོ་བླ་མ་བརྟག་པ་གསུངས་ཀྱི། ད་དེ་ཞུ་བའི་སྐབས་སུ་བབ་རེད།